གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ང་ཚེ་བརྟན་རྡོ་རྗེ་ཡིན། དེ་རིང་གི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་གྱི་ལེ་ཚན་ནང་། བཞུགས་སྒར་རྡ་རམ་ས་ལར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་ཞུ་བའི་བརྟན་བཞུགས་ཕུལ་ཡོད་པའི་སྐོར་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལ་ཕྱིར་ལོག་ཕེབས་རྒྱུའི་རེ་བ་གང་ཡང་མེད་ལུགས་རྒྱ་ནག་གཞུང་ཕྱོགས་ནས་བཤད་པའི་སྐོར། དེ་བཞིན་སྲིད་སྐྱོང་བློ་བཟང་སེང་གེ་མཆོག་རྒྱ་གར་བྱང་ཤར་རྡོ་རྗེ་གླིང་དང་ཀ་བློན་སྦུག་སོགས་ལ་ཕེབས་ནས་མི་མང་བཅས་ལ་མཇལ་འཕྲད་དང་གསུང་བཤད་གནང་པ་སོགས་ཀྱི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། རེས་གཟའ་ལྷག་པའི་ཉིན་རྒྱ་ནག་ཕྱི་འབྲེལ་ཁང་གི་མགྲིན་ཚབ་པ་ཧུང་ལེ་ཡིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལ་ཕྱིར་ལོག་ཕེབས་རྒྱུའི་གནད་དོན་ལ་རེ་བ་གང་ཡང་མེད་ལུགས་བརྗོད་འདུག་དེ་ཡང་རྒྱ་ནག་ཕྱི་འབྲེལ་ཁང་གི་མགྲིན་ཚབ་པས། ཏཱ་ལའི་བླ་མས་དོན་དངོས་བྱེད་དགོས་པ་དེ། བོད་ལ་ཕྱིར་ལོག་ཡོང་རྒྱུའི་སྐད་ཆ་ཤོད་རྒྱུའི་ཚབ་ཏུ་རྒྱ་ནག་ཁ་བྲལ་གཏོང་རྒྱུའི་ལངས་ཕྱོགས་དང་བྱ་སྤྱོད་མཚམས་འཇོག་བྱེད་དགོས་པ་རེད། དེ་ལྟར་བྱས་ཚེ་ཁོང་རང་ཉིད་ལ་ཁེ་ཕན་ཐོབ་རྒྱུ་རེད་ཟེར་བ་དེ་བཤད་བཞག་བདུན་ཕྲག་སྔོན་མའི་རེས་གཟའ་ཕུར་བུའི་ཉིན་བཞུགས་སྒར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཧྥ་རན་སིའི་གསར་འགོད་པའི་བཅར་འདྲིར་བཀའ་ལན་གནང་བའི་སྐབས། མགོན་པོ་གང་ཉིད་རྒྱ་ནག་རི་བོ་རྩེ་ལྔར་གནས་མཇལ་དུ་ཆིབས་བསྒྱུར་བསྐྱང་རྒྱུའི་ཐད། རྒྱ་ནག་གུང་ཁྲན་ཚོགས་པའི་དཔོན་རིགས་ཟུར་པ་ཚུད་པའི་འབྲེལ་ཡོད་མི་སྣ་དང་གཞུང་འབྲེལ་མ་ཡིན་པའི་ཐོག་ནས་གྲོས་མོལ་གནང་བཞིན་པ་ཡིན། ༸གོང་ས་མཆོག་རྒྱ་ནག་གི་རི་བོ་རྩེ་ལྔར་གནས་མཇལ་དུ་ཕེབས་རྒྱུའི་ཐུགས་འདོད་གསལ་འདོན་གནང་ཡོད་པ་མ་ཟད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་ཉེ་ཁག་ཅིག་གིས་ཀྱང་དེའི་ཐོག་དོན་གཉེར་གནང་བཞིན་ཡོད་པ་དང་། ཡང་དངོས་སུ་གནས་མཇལ་ཕེབས་ཐུབ་མིན་ཐད་ལ་ད་ལྟའི་ཆར་མཐའ་མའི་ཐག་གཅོད་གང་ཡང་བྱུང་མེད་ལུགས་བཀའ་སྩལ་གནང་ཡོད་པ་རེད། ཡང་ཐའེ་ཝན་གྱི་དད་ལྡན་པ་རྣམས་ཀྱིས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནང་ཟླ་བ་འདིའི་ཚེས་7ནས་བཟུང་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་མཛད་གནང་བའི་དབུ་མ་རྩ་བ་ཤེས་རབ་ཀྱི་ཆོས་འབྲེལ་སྩལ་གནང་བཞིན་ཡོད་པ་ལྟར། ཕྱི་ཚེས་7ཉིན་མོར་དད་ལྡན་ཕྱི་ནང་མི་རིགས་རྣམས་ལ་བཀའ་སློབ་སྩལ་དོན། སྤྱིར་བཏང་སྣང་བ་སྐྱིད་པོ་ཡོད་པའི་སྐབས་བྱང་ཆུབ་ཀྱི་སེམས་བསམ་བློ་འཁོར་གྱི་ཡོད་པ་དང་། བསམ་བློ་སྦུ་སུབ་དོག་པོ་ཡོད་པའི་སྐབས་ལ་རང་སྒེར་ཁོ་ནའི་དོན་དག་བསྒྲུབ་ན་འགྲིག་གི་འདུག་བསམ་པ་དེ་དུས་ནམ་ཡང་བྱེད་ཀྱི་ཡོད་མ་རེད། བདེ་སྡུག་གང་འདྲ་ཞིག་བྱུང་ཡང་བླ་མེད་རྫོགས་བྱང་གི་གོ་འཕང་ཐོབ་ཐབས་ཀྱི་བསམ་བློ་འཁོར་དགོས་པ་ཧ་ཅང་གལ་ཆེན་པོ་རེད། དེ་ལྟར་ཡོང་རྒྱུར་བྱང་ཆུབ་ཀྱི་སེམས་བསྒོམ་པ་ལས་ལྷག་པ་ཞིག་ཕལ་ཆེར་མེད། ངོས་རང་ལ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ཡོད་ཅེས་བརྗོད་ཀྱི་མེད། འོན་ཀྱང་ངོས་རང་ད་ལོ་ལོ་80འི་མཚམས་ལ་སླེབས་ཀྱི་ཡོད། ཧ་ལམ་ལོ་60་70འི་རིང་བྱང་ཆུབ་ཀྱི་བསམ་བློ་དང་སྟོང་ཉིད་ཀྱི་ལྟ་བའི་སྐོར་ལ་ཡང་ནས་ཡང་དུ་བསམ་བློ་བཏང་བར་བརྟེན་ནས་སེམས་ནང་ཚོར་ཤུགས་ཆེན་པོ་ཞིག་ཡོང་གི་འདུག་ཅེས་བཀའ་གནང་བཞག་ཕྱི་ཟླ་10པའི་ཚེས་8ཀྱི་སྔ་དྲོར་བཞུགས་སྒར་རྡ་རམ་ས་ལར་སེར་བྱེས་ཀེའུ་ཚང་རིན་པོ་ཆེ་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་ཞུ་བའི་ཆེད་དུ་བརྟན་བཞུགས་ཕུལ་ཡོད་པའི་སྐོར་གྱི་གནས་ཚུལ་ཞིག་འདི་གའི་གསར་འགོད་པ་བསྟན་འཛིན་དབང་རྒྱལ་ལགས་ཀྱིས་ས་གནས་ནས་སྤེལ་བའི་གནས་ཚུལ་ཞིག་སྤྱན་འབུལ་ཞུ་གི་ཡིན། ད་རེས་ཕྱི་ཚེས་8ཉིན་བཞུགས་སྒར་རྡ་རམ་ས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་རྒྱ་རིགས་གཙོ་གྱུར་པའི་ཆོས་ཞུ་བ་6500ལྷག་ལ་༸གོང་ས་རྒྱལ་བ་རིན་པོ་ཆེ་མཆོག་ནས་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི་དབུ་མ་རྩ་བ་ཤེས་རབ་ཀྱི་ཆོས་འབྲེལ་མ་གནང་གོང་སྔ་དྲོ་ཆུ་ཚོད་7པའི་ཐོག་སེར་བྱེས་ཀེའུ་ཚང་འཇམ་དཔལ་ཡེ་ཤེས་རིན་པོ་ཆེ་མཆོག་གིས་བོད་མི་ཡོངས་ཀྱི་མགོན་སྐྱབས་སྤྱི་ནོར་༸གོང་ས་རྒྱལ་བ་རིན་པོ་ཆེ་མཆོག་བསྟན་འགྲོ་སྤྱི་དང་བྱེ་བྲག་བོད་གངས་ཅན་རྣམས་ཀྱི་མགོན་དཔུང་དམ་པ་སྐུ་ཚེ་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་འགྲུབ་པའི་ཆེད་ཐབས་བརྟན་འཆི་མེད་འཕགས་མའི་སྙིང་ཐིག་གི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་གནང་སོང་། དེ་བཞིན་བརྟན་བཞུགས་ལ་རྡོ་རྗེ་སློབ་དཔོན་རཏྣ་བཛྲ་མཁན་པོ་ཁྲོ་ཐུང་རིན་པོ་ཆེ་མཆོག་ནས་མཇལ་དར་རྐྱང་འབུལ་དང་ཀེའུ་ཚང་རིན་པོ་ཆེ་མཆོག་ནས་མཎྜལ་རྟེན་གསུམ་དང་སྐུ་གསུང་ཐུགས་རྟེན་འདེགས་འབུལ་དང་སྦྲགས་ཕྱག་རོགས་རྒྱུད་སྟོད་མཁན་པོ་བྱ་དོ་རིན་པོ་ཆེ་མཆོག་དང་སེར་བྱེས་གྲྭ་རུ་རིན་པོ་ཆེ་མཆོག་སོགས་ནས་མཇལ་བཅར་གྱིས་བརྟན་བཞུགས་བསྟར་འབུལ་གྱི་ཆོ་ག་ཁག་ལེགས་པར་གྲུབ་པ་དང་། དེ་རྗེས་ད་རེས་ཀྱི་བརྟན་བཞུགས་དང་འབྲེལ་གསར་འགོད་པས་ཀེའུ་ཚང་རིན་པོ་ཆེ་མཆོག་ལ་བཅར་འདྲི་ཞུ་སྐབས་རིན་པོ་ཆེ་མཆོག་ནས་ད་རེས་ཀྱི་བརྟན་བཞུགས་དེ་བཞིན་བླ་སློབ་གཉིས་ཀ་སྐུ་ཕྲེང་སྔོན་མ་ནས་འབྲེལ་བ་ཡོད་ལུགས་ཅིག་དང་ལྷག་པར་དུ་༸གོང་ས་རྒྱལ་བ་རིན་པོ་ཆེ་མཆོག་གི་བཀའ་དྲིན་རྗེས་དྲན་ཞུ་ཆེད་ཡིན་སྐོར་སོགས་ངོ་སྤྲོད་གནང་སོང་། དེ་ཡིན་ད་ང་རའི་ཐོག་མར་འཆར་གཞི་བྱས་ན་རྒྱལ་བ་རིན་པོ་ཆེ་གི་གཟིམ་ཆུང་ནང་ལོགས་ལ་ཡང་ཕོ་བྲང་ནང་ལ་བསྡུས་བསྡུས་ཕོ་བྲང་ནང་ལ་ཡང་ད་གཟིམ་ཆུང་བརྟན་བཞུགས་བསྡུས་བསྡུས་བྱས་ཡིན། དེ་ཡིན་ན་ད་ད་རེས་མི་མ་བསྒྲིགས་ལྷུན་གྲུབ་ཀྱི་འདས་མ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ལ་ཡང་མི་དབུ་མ་རྩ་བ་ཤེས་རབ་ཀྱི་གསུང་ཆོས་དང་། ཨ་ནི་སྐུའི་ལྷག་དཀར་ཉིན་ཀ་དེ་མ་ད་དེ་བྱེད་སུན་ཆད་བཀའ་ཁ་གནང་བྱས་དཔེ་ཡག་པོ་བྱུང་སོང་། དེ་བཞིན་ཐེངས་འདིའི་བརྟན་བཞུགས་དང་འབྲེལ་ཁ་སང་དབུ་མ་རྩ་བ་ཤེས་རབ་ཀྱི་ཆོས་ཐུན་མཐའ་མ་དེ་ལ་༸གོང་ས་རྒྱལ་བ་རིན་པོ་ཆེ་མཆོག་ནས་ཐེངས་འདིའི་བརྟན་བཞུགས་ཀྱི་ཆོ་ག་དང་ཀེའུ་ཚང་རིན་པོ་ཆེ་སྐུ་གོང་མ་དང་ཐུན་མོང་མ་ཡིན་པའི་འབྲེལ་བ་སྐོར་སོགས་བཀའ་སློབ་ཡང་ཕེབས་གནང་སོང་། ཀེའུ་ཚང་རིན་པོ་ཆེ་ད་ལྟ་སྐུ་གོང་མ་འདི་ང་འདི་མི་གི་ཟི་ལིང་ནས་ག་ད་མི་གི་འཚོལ་ཞིབ་ཡང་སྲིད་རྩད་གཅོད་བྱེད་མཁན་གྱི་ག་ད་ག་ད་འདི་ཆགས་བསྡད་ཡོད་རེད། ཨ་འདུག་སེ་རེད། ཁོང་གི་ས་བརྟན་བཞུགས་ཅིག་བརྟན་བཞུགས་ཆོ་ག་འདི་འཇམ་དབྱངས་མཁྱེན་བརྩེ་དབང་པོའི་ཨ་ནི་དག་སྣང་རེད། འཆི་མེད་འཕགས་མའི་སྙིང་ཐིག་ཚེ་ལྷ་རྣམ་གསུམ་དཀྱུས་གཅིག་ཏུ་ཡོད་བསྡད་པ་ཅིག་ དེའི་ཐོག་ནས་གདན་ཞུ་ཕུལ་ཡ་བྱས། ཡང་དེ་དང་འབྲེལ་ཀེའུ་ཚང་སྐུ་གོང་མ་དང་རྒྱལ་བ་སྐུ་ཕྲེང་བར་འབྲེལ་བ་སྐོར་ཀེའུ་ཚང་རིན་པོ་ཆེ་མཆོག་ནས་གསུངས་དོན། ཁ་ས་བར་སྔས་མའི་ནས་བླ་མ་གོང་མ་དང་རྒྱལ་བ་རིན་པོ་ཆེ་གི་མཚན་ཞབས་རེད་བ། ཀེའུ་ཚང་གོང་མ་རྒྱལ་བ་རིན་པོ་ཆེ་ཡང་སྲིད་རྩད་གཅོད་གནང་མཁན་གྱི་རྭ་སྒྲེང་རིན་པོ་ཆེ་གི་ད་ཕྱག་རོགས་གཙོ་བོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ལོ་རྒྱུས་སྒང་ནས་ཡིན་ན་རྒྱལ་བ་སྐུ་ཕྲེང་13པའི་མཚན་ཞབས་དང་ཨ་ནི་རྒྱལ་བ་སྐུ་ཕྲེང་14པ་དང་ཡང་སྲིད་རྩད་གཅོད་གནང་མཁན་གྱི་འབྲེལ་ཡོད་ཅིག་ཆགས་བསྡད་ཡོད་པ་ཡིན་ཙང་། འོ་ད་དེ་འདྲའི་སྒང་ནས་ཨ་ནི་ང་རང་ད་བརྟན་བཞུགས་བྱེད་ཀྱི་འདུག་ཕུལ་ཡག་གི་དམིགས་ཡུལ་ཡིན་ན་དེ་འདྲ་ཡིན་ན་ཡིན། ཐེངས་འདིའི་ཞོགས་ཀ་སྔ་མོ་བརྟན་བཞུགས་གྲོལ་རྗེས་གོང་ས་རྒྱལ་བ་རིན་པོ་ཆེ་མཆོག་ནས་མུ་མཐུད་ཆོས་ཞུ་བ་རྣམས་ལ་དབུ་མ་རྩ་བ་ཤེས་རབ་ཀྱི་ཆོས་འབྲེལ་འཕྲོ་སྐྱོང་གནང་སོང་ལ། སང་ཉིན་སེམས་བསྐྱེད་ཀྱི་སྡོམ་པ་འབོགས་འཇོག་གནང་ནས་ཉིན་བཞི་ཡི་རིང་གི་ཆོས་འབྲེལ་ཡོངས་སུ་མཇུག་སྒྲིལ་གནང་རྒྱུ་དང་། དེ་རྗེས་མཛད་འཆར་ལྟར་ན་ཕྱི་ཟླ་10པ་གི་ཟླ་མཇུག་ལ་གོང་ས་མཆོག་ཁེ་ན་ཌ་དང་ཨ་རི་ལ་ཆིབས་བསྒྱུར་གནང་རྒྱུ་ཡིན་པ་བཅས་ཀྱི་གནས་ཚུལ་གདའ། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རྡོ་རྗེ་བསྟན་འཛིན་རྒྱལ་གྱིས་བཞུགས་སྒར་རྡ་རམ་ས་ལ་ནས། སྤྱི་ལོ་2014ལོའི་ཟླ་བ་10པའི་ཚེས་7ཉིན་སྲིད་སྐྱོང་བློ་བཟང་སེང་གེ་མཆོག་རྒྱ་གར་བྱང་ཤར་རྡོ་རྗེ་གླིང་དང་མཁར་ཤང་བསོད་ནམས་དང་ཀ་ལོན་སྦུག་སོགས་ལ་ས་གནས་ཁག་ཅིག་གི་འགོ་འཛིན་དང་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་དགོན་སྡེ་ཁག་སློབ་གྲྭའི་ལས་སྣེ་དང་དེ་བཞིན་ཁུལ་དེའི་མི་མང་བཅས་ལ་མཇལ་འཕྲད་གསུང་བཤད་གནང་ཡོད་པ་རེད། ཁུལ་དེར་སྲིད་སྐྱོང་མཆོག་གིས་གསུང་བཤད་གནང་བའི་ནང་། འདས་པའི་ལོ་གསུམ་གྱི་རིང་ལ་མི་མང་གི་རྒྱབ་སྐྱོར་འོག་བོད་མིའི་སྤྱི་ཚོགས་ནང་ལྷིང་འཇགས་ཡག་པོ་བྱུང་སོང་། གཙོ་ཆེ་ཤོས་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆབ་སྲིད་ཀྱི་སྐུ་དབང་རྩིས་སྤྲོད་བསྩལ་བའི་རྗེས་ལ། ང་ཚོས་ཆབ་སྲིད་ཀྱི་འགན་འཁུར་ཐུབ་ཀྱི་ཡོད་མེད་ཐོག་ལ་གཞིས་བྱེས་བོད་མི་གཉིས་ཀྱིས་བོད་མིར་ཧ་ཅང་གི་བློ་འཚབ་ཆེན་པོ་བྱུང་ཡོད་ཅེས་སོགས་ཀྱི་གསུང་བཤད་གནང་ཡོད་པ་རེད། དེ་བཞིན་སྲིད་སྐྱོང་མཆོག་གིས་དབུ་མའི་ལམ་གྱི་ལས་འགུལ་སྐོར་དང་། ཤེས་རིག་ལས་ཁུངས་ཀྱི་སློབ་ཡོན་ལས་གཞིའི་སྐོར། དེ་བཞིན་ཀ་ལོན་སྦུག་དབུས་བོད་མིའི་གཏན་འཇགས་སློབ་གྲྭ་བཙུགས་ནས་ལོ་50ཐམ་པ་ཧྲིལ་པོ་འཁོར་བའི་མཛད་སྒོ་བཅས་ལ་ཕེབས་ནས་གསུང་བཤད་གནང་བ་སོགས་ཀྱི་གནས་ཚུལ་ཐོན་བཞག་ཉེ་ཆར་རྒྱ་ནག་གཞུང་གིས་བོད་ཀྱི་འབྲི་རུ་ཁུལ་དུ་དག་ཐེར་རམ་གཙང་བཤེར་གྱི་ལས་འགུལ་ཟེར་བ་འགོ་འཛུགས་བྱས་ནས། ས་ཁུལ་དེའི་དགེ་འདུན་པ་དང་མི་མང་ལ་འཇིགས་སྐུལ་དང་ཆོས་ཕྱོགས་ཀྱི་བྱ་བར་བཀག་སྡོམ་བྱས་པའི་སྐོར། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཉི་མ་གཡུ་སྒྲོན་ལགས་ཀྱིས་ཕྱོགས་སྒྲིག་གནང་བ་དེ་གསན་གཟིགས་གནང་རོགས་གནང་། རྒྱ་ནག་གཞུང་གིས་བོད་ཀྱི་འབྲི་རུ་ཁུལ་དུ་དག་ཐེར་རམ་གཙང་སེལ་གྱི་ལས་འགུལ་ཟེར་བ་འགོ་བཙུགས་ཏེ། དགེ་འདུན་པ་དང་ཁོང་ཚོའི་ནང་མི་རྣམས་ལ་འཇིགས་སྐུལ་དང་སུན་གཙེར་བཟོ་བཞིན་པའི་ཁར། 2010ནས་ད་བར་དུ་འབྲི་རུའི་ཁུལ་གྱི་དགོན་པ་དང་གྲོང་གི་ནང་དུ་མཆོད་རྟེན་དང་འདུ་ཁང་། མ་ཎི་རྡོ་འབུམ་སོགས་ཆོས་ཕྱོགས་བྱ་བ་སྤེལ་ཡུལ་གསར་བཞེངས་བྱས་པ་རྣམས་རྩ་གཏོར་གཏོང་དགོས་པའི་བཙན་དབང་གཏོང་བཞིན་ཡོད་ཅིང་། དེ་གར་བོད་ནས་གནས་ཚུལ་ངོ་སྤྲོད་གནང་མཁན་ཞིག་གིས། རྒྱ་ནག་གཞུང་གིས་ཉེ་ཆར་ཕྱི་ཟླ་9པའི་ཚེས་20ནས་འབྲི་རུའི་ཁུལ་དུ་གཙང་སེལ་ལས་འགུལ་འགོ་བཙུགས་ཏེ། གཙང་སེལ་ལས་འགུལ་དེ་ཕྱི་ཟླ་10པའི་ཚེས་20བར་ལག་བསྟར་བྱེད་རྒྱུའི་འཆར་གཞི་ཡོད་པ་དང་། དེང་སྐབས་འབྲི་རུའི་ས་གནས་ལས་བྱེད་པ་དང་། དགོན་པ་དང་གྲོང་ཚོའི་ནང་དུ་དངོས་སུ་བསྐྱོད་ནས་ཤོག་གྲངས་30བྱས་པའི་གཙང་སེལ་ཡིག་ཆ་ཟེར་བ་འགྲེམས་སྤེལ་བྱེད་བཞིན་ཡོད་པ་དང་། ཡིག་ཆ་དེའི་ནང་དུ། ལོ་12མའི་དགེ་འདུན་པ་རྣམས་ཕྱི་ཟླ་9པའི་ཚེས་20ནས་10པའི་ཚེས་20བར་གྱི་དུས་བཀག་ནང་ཚུད་ལ་དགོན་པའི་སྒྲིག་ནས་ཐོན་དགོས་པ་དང་། གལ་ཏེ་གཞུང་གི་བཀའ་བཀོད་ལ་དང་ལེན་མི་བྱེད་མཁན་ཚོར་དགོན་པའི་ཐོག་ནས་བཙན་དབང་གིས་སྒྲིག་ནས་ཕྱིར་འབུད་བྱེད་དུ་བཅུག་སྟེ། ཟླ་བ་གསུམ་གྱི་རིང་ལ་བསམ་བློའི་སློབ་གསོ་སྤྲོད་རྒྱུ་མ་ཟད། དགོན་པའི་བླ་མ་དང་མཁན་པོ་རྣམས་དགོན་པ་ནས་ཕྱིར་འབུད་བྱ་རྒྱུ་དང་། དགོན་པ་སྒོ་བརྒྱབ་རྒྱུ་སོགས་བྲིས་ཡོད་པའི་གནས་ཚུལ་ངོ་སྤྲོད་གནང་གི་འདུག་གལ་སྲིད་ཁོང་ཚོ་གིས་ལབ་བཞག་པ་དེ་མ་ཉན་པ་དང་མ་འདོད་པའི་རྣམ་འགྱུར་དེ་ལས་ལག་བསྟར་མ་བྱས་པ་ཡིན་ན། དེ་ནས་དགོན་པ་སྒོ་རྒྱབ་ཡག་དང་གྲྭ་པ་དོ་དམ་བཀག་ཉར་བྱེད་ཡག་དང་། དེ་ནས་ད་དུང་། ད་དུང་ཡིག་ཆ་དེའི་ནང་དུ། དགོན་པའི་སྒྲིག་ནས་ཐོན་པའི་ལོ་ཆུང་དགེ་འདུན་པའི་ནང་མི་རྣམས་ཀྱིས་གཞུང་གི་བཀའ་བཀོད་དང་ལེན་མ་བྱས་པའི་གནས་ཚུལ་བྱུང་ཚེ། ཟླ་བ་དྲུག་རིང་དམ་དྲག་བྱ་རྒྱུ་མ་ཟད། ལོ་གཅིག་ནས་གསུམ་བར་གྱི་ལོ་ཚད་འདྲ་མིན་གྱི་བཙོན་འཇུག་བྱ་རྒྱུ་དང་། འབྲི་རུའི་ཁུལ་གྱི་བོད་མིའི་འཚོ་རྟེན་གྱི་དམིགས་ཁུངས་དབྱར་རྩྭ་དགུན་འབུ་ཡང་འཐུ་རུ་འགྲོ་རུ་མ་བཅུག་པ་སོགས་ཀྱི་ཉེས་ཆད་གཏོང་གི་ཡིན་པའི་ཁར། འབྲི་རུའི་དགོན་པ་དང་གྲོང་སོ་སོའི་ནང་2010ནས་ད་བར་གསར་བཞེངས་བྱས་པའི་མཆོད་རྟེན་དང་། དགོན་པ། འདུ་ཁང་། མ་ཎི་རྡོ་འབུམ་སོགས་ཆོས་ཕྱོགས་ཆེད་དུ་བཞེངས་སྐྲུན་བྱས་པ་དེ་དག་ཁྲིམས་འགལ་ཡིན་པ་དང་། དེ་དག་བཞེངས་སྐྲུན་བྱེད་མཁན་དགོན་པ་དང་གྲོང་ཚོ་སུ་ཡིན་པ་དེས་འགན་འཁུར་ནས་དུས་བཀག་ནང་ཚུད་ལ་རྩ་གཏོར་གཏོང་དགོས་པ་དང་། གལ་ཏེ་བཀའ་བཀོད་ལ་ཉན་འཇོག་མ་བྱས་ཚེ། རྒྱ་ནག་གཞུང་གིས་རྩ་གཏོར་བཏང་སྟེ། དེའི་ནང་རྟེན་སྐུ་གསུང་ཐུགས་རྟེན་སོགས་མཆོད་རྫས་རྣམས་དགོན་པ་གཞན་ལ་སྤྲོད་རྒྱུ་དང་། དེ་བཞིན་གྲོང་མི་ཚོས་ཀྱང་སོ་སོའི་གྲོང་ཚོའི་ནང་དུ་བཞེངས་པའི་ཆོས་ཕྱོགས་བྱེད་སྒོ་སྤེལ་ཡུལ་རྣམས་དུས་བཀག་ནང་ཚུད་ལ་རྩ་གཏོར་མ་བཏང་ཚེ། གཞུང་གིས་གཏོར་རྒྱུ་མ་ཟད། གྲོང་ཚོ་དེའི་ནང་གི་གྲོང་མི་རྣམས་ལོ་གསུམ་རིང་དབྱར་རྩྭ་དགུན་འབུ་འཐུ་རུ་མ་བཏང་བར། ལོ་གསུམ་རིང་གི་ཁོང་ཚོའི་འཚོ་རྟེན་མེད་པ་བཟོ་རྒྱུའི་འཇིགས་སྐུལ་བྱེད་བཞིན་ཡོད་པ་རེད། ཡང་སྤྱི་ལོ་2014་ལོའི་འཛམ་གླིང་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཆེད་དུ་བྱ་དགའ་ཅིག་མེག་སི་ཀོའི་ཁྲིམས་རྩོད་པ་ཨ་ལི་ཧན་དྷ་ར་ཨ་ཇི་ཏ་ཞུ་བར་འབུལ་རྒྱུའི་འདེམས་ཐོན་བྱུང་བའི་གནས་ཚུལ་ཐོན་བཞག The Martinez Foundation ཟེར་བའི་གཟེངས་རྟགས་འདེམས་སྒྲུག་གི་ཐེབས་རྩ་ཚོགས་པའི་སྤྱི་ཁྱབ་འགན་འཛིན་སུད་སིའི་ཕྱི་འབྲེལ་བློན་ཆེན་ཟུར་པ་མེ་ཁེ་ལན་གྱིས་གསུང་ཡག་ལ། ད་རེས་གཟེངས་རྟགས་ཕུལ་སའི་མི་གསུམ་ཡོད་པ་དེ་ཚོའི་ནང་ནས་རྒྱ་རིགས་ཚའོ་ཤུན་ལི་དང་བང་ལ་དེ་ཤིའི་ཁྲིམས་རྩོད་པ་ཨ་ཏི་ལ་ར་མ་ཁན་དང་མེག་སི་ཀོའི་ཨ་ལི་ཧན་དྷ་ར་ཨ་ཇི་ཏ་བཅས་ཡོད་པའི་ཁོངས་ནས། ཨ་ལི་ཧན་དྷ་ར་ཨ་ཇི་ཏ་ལགས་ཀྱིས་རང་སྲོག་ཤོར་རྒྱུར་མི་འཛེམ་པར་འགྲོ་བ་མིའི་ཐོབ་ཐང་གི་ཆེད་དུ་བྱས་རྗེས་དུ་མ་བཞག་པའི་མཛད་རྗེས་ལ་བརྟེན་ནས་ཁོང་འདེམས་སྒྲུག་གི་བྱ་དགའ་ཕུལ་རྒྱུའི་ཐག་གཅོད་གནང་བའི་སྐོར་འགྲེལ་བརྗོད་གནང་ཡོད་པ་རེད། ཡང་རེས་གཟའ་མིག་དམར་གྱི་དགོང་དྲོར་ཝེད་ནམ་དང་ལའོ་སི་རྒྱལ་ཁབ་གཉིས་ཀྱི་ས་མཚམས་དང་བར་ཐག་ཉེ་པོ་ཡོད་པའི་རྒྱ་ནག་ཡུན་ནན་ཞིང་ཆེན་ཁུལ་དུ་ས་ཡོམ་བརྒྱབ་བཞག་རྒྱ་ནག་གཞུང་འབྲེལ་ཤིན་ཧྭ་གསར་ཁང་གིས་གནས་ཚུལ་སྤེལ་བ་ལྟར་ན། འགུལ་ཚད་6་བྱས་པའི་ས་འགུལ་དེས་ས་གནས་ཀྱི་སློབ་གྲྭ་100་ལྷག་ཙམ་ལ་གནོད་སྐྱོན་བཟོས་ཡོད་ཀྱང་། སློབ་ཕྲུག་རྐྱེན་འདས་བཏང་པའི་གནས་ཚུལ་བྱུང་མི་འདུག་ཟེར་བཤད་ཡོད་པ་རེད། གནས་ཚུལ་ཤེས་རྟོགས་བྱུང་བའི་ནང་། ད་རེས་ཀྱི་ས་འགུལ་དེའི་འོག་མི་གཅིག་ལ་སྲོག་སྐྱོན་བྱུང་ཡོད་པ་དང་། 300་རྨས་སྐྱོན་ཕོག་པ། ས་གནས་ཀྱི་ཡུལ་མི་124000་ལ་རང་ཁྱིམ་ནས་གནས་སྤོ་བྱེད་དགོས་པ་ཆགས་འདུག་ཡིན་ན་ཡང་སྟབས་ལེགས་པ་ཞིག་ལ་ཉེ་བའི་ཆར་ས་གནས་དེར་ཆར་པ་མང་པོ་བབས་མེད་ཙང་། ས་འགུལ་གྱི་ཤུགས་རྐྱེན་འོག་ས་རུད་ཀྱི་གོད་ཆག་ཕོག་རྒྱུའི་ཉེན་ཁ་ཆེན་པོ་དེ་ཙམ་མེད་པ་འཁོད་འདུག་ད་རེས་ས་འགུལ་གྱི་ལྟེ་གནས་དེ་ནི་ཡུན་ནན་ཞིང་ཆེན་ཇིན་ཀུའུ་ས་གནས་སུ་བྱུང་འདུག་ལ། ཞིང་ཆེན་གྱི་ལྟེ་གནས་ཁུན་མིང་ནང་དུ་ཡང་ས་འགུལ་གྱི་ཤུགས་རྐྱེན་ཐེབས་ཡོད་པ་རེད། ལྷན་རྒྱས་རྣམ་པ་ཚོ། དེ་རིང་གི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུས་ཟིན་པ་ཡིན།